ཡ་ད་ང་རེ་ཌི་བྱེད་འདོད་ར། ཕྱུ་པ་འོ་འཇུ་དེ་ཡག་པོ་ཅིག་གྱོན་ཐུབ་མ་སོང་ད། འདི་འོ་འཇུ་དེ་ཉམས་ལ་ཅིག་ད་ག་འདྲ་སྙིང་རྗེ་མོ་འདུག་ར། ད་རིང་ལྷག་དཀར་ལ་ནམ་རྒྱུན་ང་ཚོ་གྱོན་ད་གྱོན་ག་ར་ཡ་ཕྱུ་པ། འདི་ད་རིང་ཕྱུ་པ་རྐང་བཙུགས་ནས་ངས་འདི་གྱོན་པ། ཕྱུ་པ་བི་ལྗང་གུ་རེད་ཡག་པོ་སྲིད་ད་ར། ཕྱུ་པ་ལྗང་གུ་མཉམ་དུ་འོ་འཇུ་ལྗང་གུ་གོང་ཤོག་ཁམས་དང་མཐུན་པ་རུ་གྱོན་ཊྲའི་བྱེད་པ་ཡ། ཡ་ད་ནི་མགྱོགས་པོ་མགྱོགས་པོ་རེ་ཌི་བྱེད་ར། ད་ཁོ་ཕར་ལ་སྒུག་བསྡད་ཡོད་རྒྱུ་ད། ཨིན་ཊར་བིའུ་ཨིན་ཊར་བིའུ་ཨིན་ཊར་བིའུ་ད་ག་ར་ད་སྐད་ཆ་རོ་བཤད་པ། ད་རེས་ད་བསྡད་མ་ཚུགས་ངས་ལིབ་ལའི་ནར་རུ་བྱུག་པ་བྱེད་ར། ཡུ་ཊུབ་ནང་ནི་མེ་ཀབ་པ་ཅིག་ཨིན་ཕུ་ལུ་ཨེན་སར་ཚོ་བྱུག་ར་སྙིང་རྗེ་དྲགས་ད་ཉ་ཅིན་ད་ག་རུ། ཁ་ཡ་ཡི་ཤེས་ནག་ནག་འགྲོ་ཁྱེད་ཚ་ཤ་ཤ་ད་འདི་གང་ཚོན་ཁྲ་གཞན་པ་ཞིག་དེ་ཆོག་ག་ཟེར། ཨ་འདི་ཁ་ཚ་ངས་སྐྲ་སྐམ་ཡ་དང་སི་ཊའིལ་བྱས་ཀྱི་ཉོས་ལ་ས་ཡ། འོ་འདི་གི་ད་སྐྲ་ཅིག་མགྱོགས་མགྱོགས་སྐམ་ར་མགོ་བཀྲུས་པ་མགོ་བཀྲུས་གཟུགས་པོ་བཀྲུས་བྱེད་ར། སྐྲ་མགྱོགས་མགྱོགས་སྐམ་རེ་ཌི་བྱེད་ཨ་འགྲོ་ར། འདི་ལ་ར་ཨེ་འདྲ་ཞིག་སྟེ། དེ་ལ་ར་ཨོཕ་རེད་ཤག་དེ་ལ་རླུང་བུ་རླུང་བུ་གཅིག་པུ་བྱས། དེ་ལ་ཚ་བོ་ནམ་བར་1། དེ་ལ་ཚ་བོ་ནམ་བར་2། ཨེ་འགྲོ་ཤག་ཤི་ཡ། ད་ང་མགྱོགས་མགྱོགས་རེ་ཌི་བྱེད་ར་འགྲོ། ད་ཁོ་སྒུག་སྡོད་ཀྱི་རེད་ཡ། ཞོགས་པ་ནས་སླེབས་དུས་ཡིན་རྗེས་ང་ཞོགས་པ་གྲ་སྒྲིག་བྱས་ཕྱིན་ད་ར་ཡང་ལས་ཀ་འགྲོ་ཏིས་ཐོན་ས་ཡ་མ་ལ་སོ། ཨ་ནི་ཟེར་ཟེར་བྱེད་ད་བརྙན་ཐུང་འདི་སྤྲོ་ཡོང་བ་རེ་བ་ཡོད། ཡ་ད་ཧི་རོ་འདྲ་མོ་སླེབས་ཚར་ཡིན་ད། ཨོ་ཡ་ཏིས་ཀོ་མའིག་ཁྲ་མོ་ཅིག་ཧེང་གར་བྱེད་ཧེང་གར། ཧེང་གར་ཅིག་བྱེད་དོ། མི་དེ་ཚོ་ལ། མི་དེ་ཚོ་ལ་མའིག་ཡོད་མ་རེད། ས་ཆ་ད་གལ་སྲིད་ཁ་ལག་བཟོ་མཁན་ཀོན་ཊེན་ཊི་བཟོ་མཁན་ཡོད་ར། འོ་དེ་ཚོ་སྐྱོག་གང་དང་ཞེ་དང་བེད་སྤྱོད་བཟོ་མཁན་ཚོ་མེ་ཀབ་ག་ཤ་ཞིག་འོ་དེ་ཁྱོད་ཚོང་རྒྱག་མཁན་ར་འདི་ག་ཤ། ད་ཚོང་པ་ར་ཡ་འདི་ག་ཤ་འོ་ར། ཧེང་གར་ཧེང་གར་གང་ཧེང་གར་ཨ་ལ་ཁོ་ཁྱོད་ཇེ་ཀེཊ་ཚོང་ག་ར་ཡ། འོ་འདི་ད་འགོ་བཙུགས་ར་ད་རིང་། ཁོ་ཅི་ཁ་ལོ་བོད་སོང་ཅི་ཨེ་འདྲ་སྙིང་རྗེ་མོ་ཁྱོད་ཤི་ར་འདི་དམག་པའི་ཁ་ཆེ། ཨེ་འདྲ་གྲང་མོ་ནི་མིན་འདི་རང་ཚོ་མ་ལ་མོ་འདི་ངས་གྲང་མོ་འདུག་ད་ཡ་དགུང་ཞོགས་ཀས་ ང་ད་ལ་ང་ཁ་ཁོ་ཞིག་གྱོན་ད་ལྟ་ཞོགས་དགོང་ད་མ་ར་ནི་དམག་པའི། བོད་སོང་ཅི་སྟོན་ད། ང་འདི་ལ་ཡིན་ད་དྲི་བ། ཁོང་ཚོ་ལས། དྲི་བ་འགོ་མ་བཙུགས་ངེས་ལ་ར། ཁྱོད་འདི་ཅིག་གྱོན་ད་བོད་སོང་ཅི། ག་ཅིག་གྱོན་གྱི་འདི། ང་དོ་སྣང་ལས་ད་ཁྱོད་གཟའ་ལྷག་པ་རྟག་པ་འདི་གྱོན་གྱི་ར་འདི་ག་ཅིག་གཟའ་ལྷག་པ་དུ་ལ་བ་ར། ལ་བ་ལ་ཚོ་མིན་གོང་བ་ར། ཨ་ནི་འདི་ར་ད་ཡ་དེ་དེ་ལྟར་ན། ད་ང་ཚོ་གཟའ་ལྷག་པ་སེ་ཊར་ཌེ་སན་ཌེ་གི་གོང་བ་ཁ་ཅིན་ལ་བ། ཡ་མི་སྡོམ་པ་དེ་ལོ་ག་ཐུང་དུ་ཁ་སི་ཊོ་མར་ལམ་སང་ལེན་གྱི་ཁོ་ཚོ་འཇུ་ཁོང་གི་ཁོ་ཏེ་ག་དེ་ལེན་གྱི་ད་ཁོ་ཕེ་ལེན་གྱི་ར། ད་ཚོང་པ་ཚོང་པ་ཚོང་པ་ལྟ་ངན་དེ་ཟིན་ངན་དེ་ཡོད་ན་ར་ཡ་ཊེག་ཊིག་སི་འདི་བེད་སྤྱོད་བཏང་འདུག་ད་རང་ཚོ་ཁོ་འདི་འདི་ལོ་ག་ཐོང་ར་ཁྱོད་བོད་སོང་གི་འདི་ལས་སྙིང་རྗེ་བྱོས་ཡ་ཡ་སི་འོ་གོ་ཆེན་འགྲོ་བྱོས་ཡ་སྙིང་རྗེ་ཁྲལ་བྱོས་ཡ། དེ་ལ་ཁ་ལོ་འདི་ལ་ཡོད་མ་ར་ཡིན་ནི་སྦྱིན་བདག་ཁ་ཤས་ཀྱི་གྱོན་གྱི་མ་ར། ཚང་མ་ལ་སྤྲད་ཡོད་མ་ར་ད་དེ་བོད་སོང་གི་ཁོང་གི། འདི་ཁ་ས་སྦྱིན་བདག་ཁ་ཤས་ཀྱི་ར་ཡ་ད་ག་ལ་གྱོན་མ་ད་ང་བི་ཁ་ལོ་ངའི་རོགས་པ་མ་གྱོན་གྱི་མ་རེད་ཡ་ཁ་ཅིག་ལ་ན་འདི་ཁ་ལོ་རེད། ཏིས་ཨེ་འདི། ཁོང་ཚོ་ཧེ་བི་ལས་སླ་བོ་འགྲོ་འདི་ཡོད་མ་རེད། ཧེ་བིཊ་འདི་ཡོད་མ་རེད། ཡིན་ནའི་ཁོ་ར་ཡ་ལྷག་དཀར་རྟག་པ་གྱོན་གྱི་ད་འོ་དེ་ང་དོ་སྣང་ལས་སུ་ཡ། ཡ་ད་ད་རེས་འགོ་བཙུགས་ར་དང་པོ་ཁྱོད་ཀྱི་མིང་ག་མིང་ཀུན་དགའ་རྡོ་རྗེ། མིང་ཀུན་དགའ་རྡོ་རྗེ། ཨ་ནི་བོད་པ་མིང་ཀུན་དགའ་རྡོ་རྗེ། རྒྱ་གར་མིང་ཨ་ནན་ཀུ་མར། ཨ་ནི་བོད་པ་མིང་ར་ཡ་དེ་ག་འདྲ་ར་སི་དེ་ག་ འོ་འདི་ག་འདྲ་སི་ར་སོང་། ང་ཚོ་ཀོ་ལོ་ནི་ཨིན་སི་ཊི་ཊུ་ཊུ་ཊའུན་ར། ཨིན་སི་ཊི་ཊུ་ཊུན་ཆུང་ཆུང་ནི་ད་ང་ཚོ་ཨར་མི་སློབ་གྲྭ་འགྲོ་གོ་ར་མ་མི་སློབ་གྲྭ། ཨ་ནི་ངས་ག་དུས་ད་ང་ཡ་མ་མོ་མོ་ཟ་ག་འགྲོ་གོ་ར་གྲོགས་པོ་ཡིན་འགྲོ། གཅིག་ངའི་གྲོགས་པོ་ཡོད་རེད་སུད་སི་བེང་ནས། ཕེ་མ་སི། སུད་སི་བེང་ཤི་རིང་ནས། སུད་སི་བེང་། ཤི་རིང་བཀའ་བརྒྱུད་དགོན་པ་རིན་པོ་ཆེ་གི་རིན་པོ་ཆེ་གི་སྤུན་ཀྱག་གི་བུ་ཡོད་རེད། འོ་དེ་འདྲ་ཞིག་འདི་ཀེམ་ར་འདིར་བལྟས་ཏེ་བྱས། ངས་འདི་འགྲོ་གོ་ར། ཨ་ནི་ཡ་མ་འགྲོ། ད་འགྲོ་གོ་ར་ད་ཕ་མ་རྣམས་ད་ཆེན་པོ་ཆགས་ས་དེ་ནི་ཀོ་ལི་སེ་ཕུཊ་བོལ་སེ་ཁོང་ཚོ་ཡ་མ་ཡ་མ་འཆམ། ཨ་ནི་ཕོ་སྐྱེས་ཤིང་ཟེར་ད་ཁོང་ཚོ་རྣམས་ད། ད་བེད་ལབ་ད་ནི་འགྲོ་ཡ་དེ་ཁྱེད་སུ་གང་ལབ་ཡོད་མ་རེད་ད་ང་ལ་ང་ལ་ཕོ་ཁ་ཤས་ཕོ་པ་ལིག་ར། ཁྱོད་ཁོ་པ་སློབ་གྲྭ་གོ་དྲན། ང་ཁོ་པ་སློབ་གྲྭ་འགྲོ་ཡོད་མ་རེད་ནི། ཁྱོད་བོད་པ་སློབ་གྲྭ་མ་འགྲོ་ནས་རོགས་པ་མཉམ་དུ་འཆམ་འཆམ་ཡིན་འཆམ་འཆམ་ཡིན་ཤེས་ར་ད། ང་ལ་སུ་གང་ལབ་ཡོད་མ་རེད་ད། ང་ཨེ་འདྲ་ང་ར་ང་ར་ད་གཅིག་གི་ཇི་ར་ཡ་ང་ར་གི་ཁ་ལོ་པ་ཝར་པ་ཝར་གཅིག་ད་གཅིག་གཅིག་ཡོད་ར་ཇ་ཡན་དེ་གཅིག་མི་ལ་ཡོད་ར་ཀོ་ལི་ཊི། ད་ང་ཤེས་ངེས་ཡོད་ར་དེ་ག་ལ་ཨིན་ཊ་རེ་སི་ཡོད་ཇི་ར། ཨང་དེ་ཤེས་ཡོད། འདི་ག་སྐྱེ་བ་སྔོན་མ་ང་ཚོ་ལ་ཡ་འདི་སྐྱེ་བ་སྔོན་མ་དང་སྐྱེ་བ་རྗེས་མ་ལ་ཡ་འདི་འོ་དེ་སྐྱེ་བ་སྔོན་མ་བོད་པ་ཤི་རྒྱུ་འདི་སྐྱེ་བ་ཡིན་གྱི་ར་ཡིན་གྱི་ར། ཉི་མ་གཅིག་ཡིན་ ག་ལ་ན། ང་ཚོ་བོད་པ་མཉམ་དུ་བསྡད་མཁན་རྒྱ་གར་ག་ཚོད་མང་པོ་ཡོད་རེད། ཡིན་ནའི་ཚང་མ་རྒྱ་ཐུག་མི་འདུག་གཞན་པ་ཤ་དང་མི་ལ་གཞན་པ་ཚོས་ལོ་ག་ཚོད་ནས་ལས་ཀ་བྱེད་དགོས་རེད། ཤིང་མི་འདུག་དེ་འདྲ་བོད་སྐད་ཡ་ད་འོན་ཏེ་ཁོ་འོན་ཏེ་བོད་སྐད་འོན་ཏེ་འདི་ཤེས་རེད་ས། ཨ་ནི་ཁྱོད་སི་ཊའུན་སི་ཊའུན་ཡོད་ལེ་ད་ག་རེ་སི་ཊའུན་ན་ན་ག་བ་འདྲ་སི་ཊའུན་ཕར་སི་ཊའུན་ནིའུ་ཡོག་ལ་ཡོད། སེ་ཀེན་སི་ཊའུན་ཀླེ་ཝན་ཊའུན་ལ་ཡོད། ད་ས་འོ་ལ་ཌི་ཊའུན་ལ་ངས་འདི་སི་ཊའུན་ལེ་ད་ད་ཊ་ཀར་སྤྲད་ག་ ཊ་ཀར་སྤྲད་ག་ ཨ་ནི་ད་ཁྱོད་ག་ནས་ཡིན་མེད་དང་བོད་སྐད་ག་འདྲ་ཤེས་ཡིན་མེད་དེ་ཚོ་ཚང་མ་ལབ་ཚར་ས། ལབ་ཚར་རེད། ད་ཁྱོད་ད་ལྟ་དེ་ལ་ཚོང་རྒྱག་གོ་ར། ཚོང་རྒྱག་གོ། ཚོང་རྒྱག་དུས་དེ་ལ་སླེབས་འགྲོ་ག་འདྲས་དྲན་སོང་། ག་འདྲས་ཐེངས་མ་དང་པོ་ག་དུས་སླེབས་ཡིན། ག་འདྲས་ཀོན་ཊེག་ཆགས་སོང་། ཨ་ནི་ཚོར་བ་ག་འདྲས་འགྲོ་ཞིག་འདུག་འོན་ཅིག་ལ་ད། ངེད་ཀྱི་དགུན་ཁ་ལ་ད་ཚོང་རྒྱག་གོ་ར། ད་ང་རྙིང་པ་ར་ལོ་14བར་དུ་ཚོང་རྒྱག་ར། ད་ང་ར་ཇ་སི་ཐན་ག་དུས་ར། དེ་རྗེས་ལ་ང་མོ་ཊ་པར་ཊའིམ་ངས་མོ་ཊ་བཏང་གོ་ར། ཨ་ནི་ལ་ཡ་མ་ཁོ་པ་ག་དུས་མོ་ཊ་བཏང་། ཉི་མ་ང་དེ་རྒྱ་གར་ནང་དུ་བཏང་གོ་ར། ཨ་ནི་དེ་རྗེས་ལ་ཁ་ཆེ་ར་འོ་ད། ད་འགོ་ནས་ཁྱོད་ཡོད་མ་རེད། དེ་ཚོང་རྒྱག་ག་སླེབས་འགྲོ་ད་དེ་ཚོ་ཡོད་མ་རེད། ག་འདྲས་འབྲེལ་བ་ག་འདྲས་བྱུང་སོང་། ག་འདྲས་ཁ་ལོག་ད་ལོ་ག་ཚོད་འགྲོ་སོང་། ཨ་ནི་ཚོར་བ་ག་འདྲས་འགྲོ་སོང་ཅིག་ལ། དེ་ང་སི་ཊར་ཊིང་ད་ངའི་རྙིང་པ་ཚོང་རྒྱག་མཁན་རྙིང་པ་རེད་འགྲོ་མ་ཤེས། ང་ལོ་14བར་དུ་ད་ཨེགས་པི་རི་ཡན་སི་ཡོད། ཉམས་མྱོང་ཡོད། ད་ང་གཞན་པ་ཉི་མ་ཚོང་རྒྱག་མཁན་དེ་དཔེ་དེ་ཡོད་རེད། ཁ་ལོག་ཚོང་གི་ཉམས་མྱོང་ད་ཁོ་ཚོ་ག་འདྲས་ཡོད། ཉི་མ་ཚོང་རྒྱག་མཁན་ཕུཊ་པཱཐ་རེད། ཨ་ནི་ཅ་ལག་བསྡུས། ཨ་ནི་ཁྲེ་ལ་ལ་ཁྱེར། ཁྱོད་འུ་ཚོ་འདི་ཚོང་རྒྱག་གོ་རེད། འདི་ལྟོ་ད་ང་ཡོང་མ་རེད། འདི་ལྟོ་ཁ་ལག་ད་འགྲོ་དེ་འོ་རེད། ད་འདི་ལྟོ་ང་ཉི་མ་དེ་སྦྱིན་བདག་དེ་ཡོད། ཁོ་ད་ཁ་རེ་ཤ་ཚོང་རྒྱག་པའི་འདི་ཡོད་རེད། ད་ཁོ་ད་ཁ་ལོག་ད་རྙིང་པ་རེད་ཤ། རྙིང་པ་རེད། ད་ཁོ་ཚོ་ཧ་གོ་རེད་འགྲོ། ད་ཨ་ནི་ང་ཚོ་ཁོ་ཚོ་ནང་དུ་བསྡད་ན་ང་ཅི་ལ་ར། ད་ཁོ་ཚོ་ད་ང་ཚོ་པའི་དེ་ནས་ཁ་དུས་ཡོད་འདི་ག་ལ། ཨ་ནི་ཨ་ནི་ནི་ཆ་རེད། ད་རྗེས་ལ་ང་ཅོ་ཅོ་གི་སྤུན་ཀྱག་ཡོད། ང་ཅོ་ཅོ་སྤུན་ཀྱག་རྣམས་ཀྱི་འཆམ་པོ་ཡོད་རེད། ཅོ་ཅོ་ཁོ་སྤུན་ཀྱག་རེད། ཕང་ཡོད་རེད། ཨ་ནི་ང་ཚོ་ག་རི་ཉོ་བ་འགྲོ་ཡིན་པ། ཅོ་ཅོ་ང་རྣམས་ཀྱི་འགྲོ་རེད། ག་རི་འདི་ནས་ཡར་མ་ཕྱིན་ང་ཚོ་ག་རི་ཁྱེར་འགྲོ་ཡིན་པ། དེ་ལ་འདི་ངས་ལ་ཅོ་ཅོ་གི་ཨེ་ཤི་ཡན་ཧའུ་སི་ཧའུ་ཀ་ལྡི་ལི་ལ་གེ་སི་ཊི་ཧའུ་སི་དེ་རེད། ངས་ཅོ་ཅོ་གི་རང་གེ་སི་ཊི་ཧའུ་སི་དེ་རེད། ཨ་ནི་ཅོ་ཅོ་ང་ལ་ཅོ་ང་ལ་ག་རི་ལབ་ད་ལ། ང་པར་ཊའིམ་ལས་ཀ་ཁ་རེ་ཤ་ཡར་ག་ལ་ང་མོ་ཊ་ཡར་མ་བཏང་དགོས་རེད། ཁོ་པ་ག་ཅི་བཏང་དགོས་རེད། མ་རྒྱ་གར་ག་ཅི་ཉི་མ་བཏང་དགོས་ར། རྗེས་ལ་ཁོ་པ་ག་ཅི་མང་པོ་རག་གི་རེད། ང་ལ་བཏང་ག་རེད། ཚང་མ་གིས་ང་ལ་སྐད་བཏང་གི་རེད། ཕོན་བཏང་གི་རེད། ཡར་འགྲོ་རྡ་རམ་ཤ་ལ་འགྲོ་སོ་པེ་མ་འགྲོ་ག་བ་ག་ཚོད་འགྲོ་རེད། ད་འདི་ན་ད་ཏིས་ཀོན་ཊོ་ཝར་སི་གི་ཡོད་རེད་ཡ། ང་བསམ་བསམ་ཆགས་ཀྱི་རེད། ངས་ཀྱི་ཅེ་ནལ་ཀོན་ཊོ་ཝར་སི་ཕི་རི་རེད། ལོག་ཀོན་ཊོ་ཝར་སི་མ་ལ་ཀྱི་ར་ཞབས་པ་ཞབས་པ་འདི་ཀོན་ཊོ་ཝར་སི་མ་རེད། ད་ང་འདི་ལའི་སིག་འདི་ཨིན་ཇི་འདི་ཀོན་ཕིའུ་སི་ཀོན་ཕིའུ་སི་མ་རེད། ད་བསམ་བསམ་འདི་ཆགས་ཀྱི་ད། ང་ཚོ་ག་རི་བཏང་དུས་ཚང་མ་པེ་ཤེ་ན་ཡོད་རེད། ག་རི་ད། That is not easy job. ཚོང་ནང་ག་འདྲ་ལས་སོ་ལ། ཚོང་ནང་ད་ངས་མོ་ཊ་ལབ་དེ་ར་ཅོ་ཅོ་ལ། ཨ་ནི་མོ་ཊ་ལབ་པའི་ལབ་པའི་ཅོ་ཅོ་གི་ག་རི་བཏང་གི་རེད། ང་ཚོ་ཕ་གི་ཐང་དུ་ཡོད་རེད། དགོན་པ་ག་ཅི་ཐང་དུ་ཡོད་རེད། ཨ་ནི་ག་རི་ལབ་ཨ་ནི་ཅོ་ཅོ་གི་ངས་ལས་ད་འདི་བཏང་དེ་ན་ཁ་རེད། ད་ལམ་ཁ་ལ་འགྲོ་ཨ་ནི་ད་ངས་བཏང་ར། ཨ་ཅོ་ཅོ་ཏིས་ཀོན་ཕི་ཌེན་སི་ལས་ཨ་ནི་ཤི། ཨ་ཆོ་ལ་ཆོ་ཁ་ཅིག་གི་དེ་དེ་ན་ཁ་ཅིག་ང་ནམ་དུ་སོང་རྒྱག་ས་འགྲོ་ལ། ང་དེ་ལ་སོང་རྒྱག་ནས་ལོ་གསུམ་པ་རེད་ཤི། སི་ཊར་ཊིང་ང་ལས་ཡིན་པ་ཕར་སི་ཊའིམ་ང་འདི་པར་དེ་སི་འགྲོ། ཨ་ནི་འདི་ག་ལ་པར་དེ་སི་ཕར་སི་ཊའིམ་འདི་རང་ངས་ལས་ལ་ཅོ་ཅོ་ལ། ད་ང་ནི་ཨེགས་པི་རི་ཡན་སི་ཡོད་རེད་མ་ར། ཨ་ནི་ད་ཅོ་ཅོ་གི་ད་ང་ཕར་སི་ཊའིམ་ལས་ར། ཨ་ནི་བསམ་ཡོད་མ་མཐོང་ཡོད་མ་ར། ཨ་ནི་དེ་རྗེས་ལ་ང་སེ་ཀེན་ཌ་ཊའིམ་པོ་རོ་མོ་ཤན་ར་དེ་ལས་པར་དེ་སི། ང་ཚོ་དེ་ལ་ར་མི་གསར་བ་དང་ཏིས་མ་འཇུས་མཁན་དེ་ཚོ་ཡོད་ར། དང་པོ་པར་དེ་སི་དང་པོ་ར་པར་དེ་སི་ཊེ་སི་ཊི་རེད། ལེ་ཝལ་1། པར་དེ་སི་ལ་ཡག་པོ་བྱེད་ན་ད་ཨ་ནི་དེ་ལ་ལེ་དེ་འདི་ག་རེ། ད་ཤེ་ར་མེ་ཌམ་ལེ་ན་ར་ཡ་གོ་ནས་ཕར་རེད། ད་ཨ་ཀྱེ་དང་པོ་པར་དེ་སི་འགྲོ་ར། པར་དེ་སི་འགྲོ་ད་ང་གསར་བ་རེད། ཊེ་སི་ཊི་ར། འདི་ལ་ཊེ་སི་ཊི་ཌ་རའིབ་ཊེ་ཡིན་པ་ཕ་གི་ག་ཅི་ད་པཱ་སི་ཆ་ར། པཱ་སི་ཆ་ར། ད་ཤི་ནི་པོ་རོ་མོ་ཤན་ར་ད་འདི་ལ་མེན་ཆ་རེད། ད་ཉི་མ་ཁོ་ཚོ་མེན་ཕོ་མོ་ཡོད་རེད། ད་འདི་ལ་ད་ཁོ་ཚོ་རྙིང་པ་ར། ད་ང་གསར་བ་ར་འུ་ཚོ་ད་ཨ་ནི་ང་ཁོ་ཚོ་ལ་བི་རྙིང་པ་ར། འདི་ཅི་ཅོ་ཅོ་གི་ཧའོ་གོ་མ་ར། ཨ་འདི་ཨ་ནི་རེད་ཤག། ད་གཉིས་པ་འདི་ད་ཁྱོད་ལ་བོད་པ་རོགས་པ་དཔེ་མང་པོ་ད་ཁྱོད་བོད་སྐད་ཤེས་ས་བར་བོད་པ་རོགས་པ་འགྲམ་ཤིང་ར། ཨ་ནི་སྐྱེས་ས་ཕ་མ་དང་འདི་ཚོ་རྒྱ་གར་ཡིན་དུས་ཙམ་པ་ཡང་ཁྱོད་རྒྱ་གར་རོགས་པ་བི་ཡོད་ར། ད་རྒྱ་གར་རོགས་པ་མཉམ་དུ་གཤིབ་དུས་ཙམ་པ་ལ་དང་བོད་པ་རོགས་པ་གཉིས་ཀ་དེ་རང་གཉིས་ནང་ལོགས་ལ་ར་བོད་པ་མི་མཉམ་གཤིབ་རྒྱུ་དང་རྒྱ་གར་མི་མཉམ་གཤིབ་རྒྱུ་ར་ཁྱོད་ཁྱད་པར་ཆེ་ཤོས་མེ་ཇར་ཌི་ཕ་རེན་སི་དེ་ག་རུ་གི་ཚོར་སོང་འདི་གཅིག་ལ་རེད། ད་ཡ་ཀོན་ཊོ་ཝར་སི་མ་ས་ལ་ཏིས་ལུ། མེ་ཇར་ཀོན་ཊོ་ཝར་སི་ད་ཁེ་མི་ཡོང་མ་ད་ང་ཉི་མ་ལ་དཔེར་ན་ད་རོགས་པ་ཡོད་ད་ཨ་ནི་དཔེ་འཆམ་པོ་དེ་ནི་མེད་ར། ད་ང་འདི་ག་ལ་ཁོ་པ་རྣམས་དུ་འགྲོ་ར། ཨ་ནི་རྒྱ་གར་རྣམས་དུ་འགྲོ། ཨ་ནི་ཁོ་པ་ད་ཡག་རེད་ཤག་ངའི་གྲོགས་པོ། བོད་པ་ཡག་རེད། རེད། འཆམ་པོ་ཆེ་རེད། ཨ་ནི་རོགས་པ་ཆེ་ག་རེ་ཡིན་ན་ཆེ་རེད། ད་ཁོ་པ་མི་ཚོ་ད་ཡིན་འདི་ག་ལ་ཁོ་ཚོ་ཨ་འདྲ་ཡོད་མ་རེད་ད། ཁོ་པ་རེད་ཁོ་རྒྱ་གར་རེད་ན་ཆེ་མ་རེད། དབྱེ་བ་ཆེ་མ་རེད། གཅིག་པ་རུ་གཅིག་པ་རུ་ཆེ་རེད། འོ་འདི་རེད་ཤག། ཨ་ནི་རྒྱ་གར་རོགས་པ་ཨ་ནི་ཁོ་པ་ནང་ལ་ཁོ་པ་ནང་ལ་འགྲོ་ཁ་ལག་ཟ་ག་རེ་བྱེད་ན་ར་ཁོ་ཚོ་དཔེ་ཨ་ནི་ཕི་ལིང་ཡོད་མ་རེད། ད་ཁོ་པ་གཅིག་པ་རེད། ང་ཚོ་འདི་རེད་ད་ག་རེ་ཡིན་ན། སོ་སོ་མི་དོ་རང་ཡིན་ཡང་རེད་ར། ད་ཁྱོད་ཡོད་མ་རེད། རྒྱ་ཡན་རྒྱ་གར་རེད། ཡིན་ནའི་བོད་པ་མཉམ་དུ་མང་པོ་བསྡད། བོད་པ་མི་མང་པོ་ཡོད་དུས་ཙམ་པ་ཡ་ཡང་རྒྱ་གར་གྱི་མང་པོ་ दुकानदार कृपया ध्यान दीजिए। जिस जिसने भी हमारा क्या बोलते हैं, समिति का सीढ़ी लेके है, जगह लग रही है, तिब्बती आए। क्या बता दीजिए। ये पाला लग रही है। जिस जिसने भी सीढ़ी लेके गया है, तिब्बती आगे, खाना दे दो। राइट रूम से। आप सभी से निवेदन है, जल्द से जल्द इधर सीढ़ी पहुंचा दीजिए। ཨ་ནི་གཞན་པ་ཁ་ལ་ད་ཁྱོད་ཀྱི་ཇེ་ཀེཊ་ཚོང་བ་ར། हमारे यहाँ सभा का काम चल रहा है, इसलिए आप सभी से निवेदन है, सीढ़ी जिसने भी लेंगे, काम हो गया तो तुरंत यहाँ पहुंचा दीजिए। གནམ་གཤིས་ གྲང་བོ་ར། དེ་ལས་རང་ཚོ་10་པ་ལ་ལེན་གནམ་གཤིས་དེ་འདྲ་ཡག་པོ་འདུག་ནམ་རྒྱུན་ར་ཁོ་ལུག་ར་སྤྱི་ཟླ་10་པ་ལ་སེར་པ་འགྲོ་ཡོད་ར། དེ་ལ་གནམ་གཤིས་ཡོད་ལ་ཁྱིའུ་འགྲོ་ཆོག་ཁོ་ལ་ཕར་སི་ཊའིམ་མཐོང་ས་ནི་ཚོང་ཞུ་ཆེན་པོ་ས་མེད་ཀྱི་ཁོ། འདི་ག་ལ་མི་པུ་ར་ལབ་འགྲོ་ཡང་ཨ་ཡ་དེ་ས་དུ་བོ་ཐན་ད་ཧོ་ག་ལ་སོ་ཁ་ཅིག་བྱ་བ་ཞུ་བྱ་དོ། ཨ་ནི་འདི་གི་ཨོ་པོ་ཟིཊ་ཆགས་དོ། ཨུལ་ཊ་ཆགས་དོ། བྱ་བ་མང་བྱས་ན་སོང་ང་ཚོ་འདི་བསམ་བློ་ག་མའིན་ཌ་ལ་བསམ་བློ་གཏོང་བསམ་བློ་གཏོང་ཡོད། ཨ་པོ་ད་ལོ་ད་བྱ་བ་ཞུ་བྱ་ད་ཅན་ཅི་གྲང་མོ་བྱས་རེད། འོ་འདི་ཕ་ལོབ་ཆགས་དོ། འོ་འདི་གི་ང་ཚོ་ཅ་ལག་འདི་ད་ཡོད་ར། ཅ་ལག་ད་ད་ཡོད་ར་ད་ང་ཚོ་ལ། སོང་ངས་ད་ལོ་ཡག་པོ་བྱུང་ཡོད་མ་རེད། ད་ལོ་བསམ་རྒྱུ་ན་ཡག་པོ་བྱུང་མ་སོང་ལ་ཡིན་པ། ཡ་ཁྱོད་འདི་མིང་གནང་མི་སུ་ལ་རེད། མིང་གནང་མི་ང་ཚོ་ཆུ་བོ་རིན་པོ་ཆེ་རེད། ཆུ་བོ་རིན་པོ་ཆེ་རེད། བཀའ་བརྒྱུད་དགོན་པ། མིང་ཁྱོད་ལོ་ག་ཚོད་ག་ཚོད་གནང་རེད། མ་ཏླབ་ད་མིང་ག་དུས་གནང་རེད། ད་ག་ཚོད་བཏང་རེད་ད། ལོ་མང་པོ་འགྲོ་ཡོད་ས་རེད། ད་ལོ་ད་མང་པོ་ཕལ་ཆེར་ཕལ་ཆེར་མང་པོ་འགྲོ་ཡོད། ང་12་པཱས་བྱེད་དུས་ཙམ་པ་ང་ག་ཚོད་ཡིན་ན་22 21་ཡིན་གྱི་རེད། ད་ང་རང་དྲན་པ་མི་འདུག་མ་ཤེས་ལོ་ག་ཚོད་ད། 25 to 30་ན་ང་མིང་རང་ཡིན་གྱི་རེད། ཨོལ་མོ་སི་ལབ་ཌ་ཨར་མི་སི་ཀུལ་འགྲོ་ར། 22 to 30་བར་གྱི་མར་བར་ད། 25་ལ་རང་ཡིན་གྱི་རེད། ད་ང་དེ་དྲན་པ་ཡོད་མ་རེད། ད་ལོ་ཆེན་པོ་ཆགས་རེད། ད་པུ་ར་ཆགས་ཚར་ད། ང་འོ་འདི་ལས། ང་དང་ཤོས་ཁོ་ཁྱོད་སྐད་ཆ་བཤད་དུས་ར། དང་པོ་ད་རྒྱ་གར་རེད་ཤི་ར། ཡིན་ནའི་བོད་སྐད་ང་ཚོ་ཕྱི་ལོགས་མི་གི་བོད་སྐད་རྒྱ་ནས་སྦྱང་འདོད་བྱོས་ར། འོ་འདི་འགྲོ་མིན་ད་ང་རང་ཚོ་ད་ཁ་ལོ་བོད་པ་ཕོ་གསར་དང་སྤུ་གུ་ཚོ་རྒྱ་ཡ་ཡང་འོ་དེ་ཚོ་འགྲོ་རང་ཨེ་འདྲའི་ཁ་ལོ་ར་ཁ་རྒྱུན་བད་ཁོ་རང་གཅིག་ཡོད། སྐད་དུ་ཁོ་རང་ཤིང་འདུག་རུ་བད་ཁོ་རང་བོད་པ་འགྲོ་འདི་སྐད་དུ་ར་ཡ། འོ་ནི་ང་ཧང་སང་ས་བོད་སྐད་ག་ནས་ཤེས་མིན་ན་ག་ཅི་ཡིན་ན་རུ་བསམ་ཡ། ད་དང་པོ་འོང་ད་ཁྱོད་རང་ཡ་བྱེད་སྟངས་དང་ཚང་མ་བསྡད་སྟངས་དང་བྱེད་སྟངས་ཚང་མ་བོད་པ་འགྲོ་རེད་ཡ། ཡ་བད་ཁོ་ར་ཁ་སང་པོ་ཅིག་ཡ་ང་ཚོ་ཨེ་འདྲ་འགྲོ་ཡོད་དེར། འདི་ཡིན་འདི་བསམ་གོ་ད་ལྟ་ཆང་ས་རྒྱག་ས་རེད་ཁྱོད། ཆང་ས། ཆང་ས་ཁོ་ཅེ་ང་ཚོ་ཀི་ལར་ར། ད་ལྟ་ཆང་ས་རྒྱག་མི་འདུག་ད་ཁྱོད་མ་འོངས་པ་ར། བོད་པ་སྐྱེས་མ་ར་ན་མཉམ་དུ་ཆང་ས་རྒྱག་བསྡད་པོ་ཡོད་ཁྱོད་རྒྱ་གར་བུ་མོ་མཉམ་དུ་ཆང་ས་རྒྱག་བསྡད་པོ་ཡོད། ཨ་ད་བར་དུ་བེ་ཆི་ལར་དེ་ཡིན་པ། ད་བོད་པ་ར་ཡོད་རེད་བསམ་ད། ད་བོད་པ་ར་ཡོད་ར་འགྲོ་ར་འགྲོ་ཕྱིན་ཡོད་ད། འདི་འདི་ཀ་ཡིན་ཟེར་ལ་ཡོད་མ་རེད་ད་ཟེར་ག་ལ་ཡོད་ད། ཁོ་ལ་རྒྱ་བུ་མོ་ར་ཡོད་མ་རེད་ལ་སོང་ཡོད། ཁོ་ལ་རྒྱ་བུ་མོ་ར་ཡོད་མ་རེད་ཟེར། འདི་དེ་གཟིགས་མོ་བ་ནི་ཟི་ནང་ལོགས་ར་གལ་སྲིད། བོད་སྐད་རྒྱག་མཁན་དགོས་ཡོད་ན་དེ་ཁོ་སྟོང་པར་འདུག་ད་ད་ཆང་ས་རྒྱག་མཁན་ཡོད་ན་འོག་ལ་ཀོ་མེན་ནང་ཅིག་ཤོག་ད་གཞན་པ་ཁ་ལོ་སོང་ད་རང་ཅིག་ང་ལ་ལ་སོང་འོ་དེ་ངས་རང་ལ་ཅིག་ལབ་སོང་། འདི་ངས་ལ་ཁྱོད་ཀོ་ཤན་ཁ་མ་རེད། ཀོ་ཤན་ཁ་ཁྲིམས་པ་དེ་ངས་ལ་ཅག་ལ་སོང་། རྒྱ་གར་དང་བོད་པ་གི་མ་ཁྱད་པར་ག་འདུག་ལས་རྒྱ་གར་མི་མཉམ་ཤི་སྐྱོ་དང་བོད་པ་ འདི་ལྟ་ངས་ལ་སོང་ཡ་ནི། ཨ་ནི་གཞན་པ་ག་རྒྱ་གར་བུ་མོ་མཉམ་ཆང་ས་རྒྱག་བོད་པ་བུ་མོ་མཉམ་ འོ་འདི་རེད་བོད་པ་རེད་འདུག་ལས། ད་ཁོ་ལ་བོད་པ་རང་དགོས་ཡོད་ལ་སྟ་ཡ། ད་བོད་པ་ཁོ་རང་ཨ་རི་རེད་ཨ་རི་ལ། ཨ་རི་ཨོ་ད་ཨ་རི་འགྲོ་ལ་ད་དེ་ཚོང་རྒྱག་ས་སླེབས་གླ་ཆ་ཡག་པོ་ས་ཨ་ནི་ཨ་རི་འགྲོ་ཡོད་རྒྱུ་ མ་རེད། དེ་ལ་མེད་ད་ཇེ་ཀེ་ཊི་ཁྱེར་དགོས་ར་ཨ་རི་ལ་འགྲོ་ར། सही बोलो, सही बोलो, कितना देगा? ཨོ་ཡ་ད་ཁོ་ཨ་རི་ལ་सही बोलो थोड़ी थोड़ी दूर बोलो, how much, how much ལབ་ར་ མ་རེད། ད་ how much ད་ཡོད་ར། ད་དེ་ཚོ་ Chinese has been changed, you know. We are going. འོ་འོ་དེ་འདྲ་ལབ་ར་ལས་དེ་ག་ལ། This time we are going in backward directions, like fashion coming and going, you know. འོ་དེ་ཨིན་ཇི་རྒྱག་རེད་ལས་ཅི་པ་कितना देगा, कितना देगा? I don't like English because we are living in India. བོད་སྐད་རྒྱག་བོད་སྐད་ཉོ་དེ་ན་བོད་སྐད་མ་ཤེས་གྲོགས་མ་རོ། I know English better than you, you know. What I'm talking about that. ད་ལབ་ཨེག་སེན་ཁོ་ར་བླུགས་ལ་སྐྱོ་ར། ཨ་ད་ཨ་ཁྱོད་ཨ་རིར་ཚོམ་དེ་ར་རེད། ཨ་ཁྱོད་ར་ཅོ་ཅོ་ལ་སྐད་བཤད་རྒྱུ་མ་ཁྲོམ་ས་གཅིག་ཕར་འཇུས་ཨ་རི་ཡང་མིན་ན་ཡུ་རོབ་ལ་སོང་བྱས་རེད་ཤག་ཨ་ནི་ད་ཁོ་ཚོ་དེ་ད་དེ་འདྲ་ད་ཡོད་མ་རང་ཚོ་པའིབ་ག་དེ་ནས་ཕྱི་ཨ་ནི་པར་ད་ག་ཌའི་རེག་ཤོ་རུམ་ག་ཡོད་ར། ཌའི་རེག་ཤོ་རུམ་ལ་དེ་ལས་ Kunga Dorje Summer Market from Lhasa, Tibet. དེ་ལ་མི་ཚང་མ་ཁྱོད་ལ་ཀུང་ག་ཀུང་ག་ལས་ར། ཀུང་ག་ལས་ར། མིང་རྒྱ་མིང་ག་ལས་ང་ད་དྲན་པ་ཡིན། ཨ་ནན་ཀུ་མར། ང་རང་མིང་ཧ་གོ་མེད། དྲན་པ་ཅིག་ཡིན་བསམ་བསམ་ང་མིང་ག་རེ་མེད། དེ་ལ་ར་ཁྲོམ་ས་འདི་ནི་མའིག་ནང་ལོགས་ལ་ང་ཚོ་ཨེ་ནའུན་སི་མེན་ཊི་རུ་བྱེད་ད་ཡ་དེ་ལ། འོ་དེ་བཞིན་ན་ད་ར་ཀུང་ག་ལ་ད་ཁོ་དིག་དིག་དིག་ལ་རྒྱུག་ལི་ར། ཨ་ནན་ཀུ་མར་འགྲོ་ལ་ན་ར་ཁོ་ར་ཡང་འགྲོ་མྱོང་མི་འདུག་དེ་དེ་རེད་དེ་དེ་མྱོང་མི་འདུག་ངས་ག་ཅི་འདི་ནིག་ནེམ་འདི་ཡོད་རེད་ཡ། ངས་ག་ཅི་གྲོགས་པོ་མང་ཆེ་ཀེ་རི་ཀེ་རི་ལབ་ཀྱི་རེད་ཡ། ཀེ་རི། ཀེ་རི། ཨོ་པོ་པོ། ཁྱོད་ཇ་བེད་སྤྱོད་གཏོང་གི། ཇ་བེད་སྤྱོད་ཇ་ཆམ་དུ་དེ་ཇ་བེད་སྤྱོད་ནི་ཆི་ག་རེ་གཞན་པ་དེ། དེ་སི། མ་རེད། ཇ་ནག་པོ་དེ་ག་ལབ་རང་སོ། ཇ་དང་། ཇ་དང་། ཨོ་ཇ་དང་my favorite. ཁོ་ཇ་དང་ཡོད་དགོས་རུང་ཇ་དང་ཅིག་ཇ་བེད་སྤྱོད། ཆུ་སོ་རང་ས་རང་ག་དེ་མང་པོ་ང་ཡིན་པ་ཆོ་ཆོ་ག་ནི། པུ་ར་པོ་ནི་འགྲིག་འདུག་ཆུ་ཆུ་ཚ་བོ། ཨ་ནི་བོད་པ་ཁྱོད་རང་གི་བོད་པ་ཁ་ལག་དགའ་ཤོས་ བོད་པ་ཁ་ལག་every day whenever I was in my hometown. བོད་སྐད་ཡོད་བོད་སྐད། ད་ང་ནང་ལ་འདི་ར་ང་རྩམ་པ་ཟ་གི་རེད་ཟ་གི་རྩམ་པ་ཟ་རྩམ་པ་ནི་ད་ཆུ་ཚ་བོ་བླུག་གུ་རམ་བླུག་འོ་འདི་བེ་སི་ཊི། གཅིག་ཆ་ས་ད་བཞི་ལ་ད་ཁ་ལག་ལྔ་མིང་ལ་ས། ཁ་ལག་ལྔ་མིང་ལ་འོ་རེད། ཐུག་པ་ཅོ་མེན་མོག་མོག་ཅོ་མེན་མོག་མོག་ཨ་ནི་most favorite is sometimes ཀྲིག་མོ། ཀྲིང་མོ། ཨོ་ཁེ། ད་ཁོ་བོད་པ་ཁ་ལག་དགའ་ཤོས་ལྔ་དེ་འོ་འདི་ཡིན་ལ་ཟེར། འདི་ང་ཚོ་ལོ་གསར་ལ་སི་ཊར་ཊིང་ལ་ཟ་ཡོད་ར། ཆང་གོས། ཆང་གོས་འོ་འདི་ང་ཚོ་ཡོད་ར། ཆང་གོས་པའི་བུ་མོ་དང་། ད་ཁྱོད་ད་འདི་ལ་ད་ལྟ་ཚོང་རྒྱག་ལི་ར་དགུན་ཁ། ཨ་ནི་ཡར་འགྲོ་ནི་ག་ཅིག་ཡོད་ལས་ཀ། ད་ཡར་འགྲོ་ནི་མོ་ཊར་བཏང་ཨ་ནི་བྱེད་ཀྱི་རེད། ཨ་ལ་ཨ་ད་མོ་ཊར་བཏང་གི། བཏང་གི་ཡོད། ཨ་ལ་ད་དེ་གལ་སྲིད་ར་ཡིན་ཡ་ཅིག་ལྡེ་ར་ལྡུན་དང་དམིགས་བསལ་གྱི་ཀི་ལི་མེན་ཊའུན་དུ་ཨ་ནི་ཟིན་ནས་ཡོད་པ་ར་ཅིག་ན། མོ་ཊར་ངེད་ཀྱི་ཅིག་མ་རེད། ཁོ་ལ་ཀོན་ཊེག་བྱེད་ན་ང་ལ་ཀོན་ཊེག་བྱེད་ཀྱི། བཏང་གི་ཁྱོད་རང་ནི། མ་རེད་བཏང་གི་བཏང་གི། ཁོང་ཚོ་ལ་མོ་ཊར་ཚང་མ་ལ་ཡོད་རེད་དང་ས། ཁོང་ཚོ་ང་ལ་ཀོན་ཊེག་བཏང་ཡོད་ཁོང་ག་ཨ་ལེ། ཁོང་ཚོ་ད་ག་རང་འགྲོ་གི་རེད་མོང་འགྲོ་གི་རེད། ཨ་ལེ་ད་རང་ཚོ་ར། ཝང་ལ་འགྲོ་གི་རེད་མ་སུ་རི་ཁྲིད་རྒྱུ་ཨ་འདྲ་འདྲ་ཡོད། ཨེ་འདྲ་ལ་རེད་ད་རང་ཚོ་ར། ཨེར་པོར་འགྲོ་ད་ཁུ་ཆི་ལས་ང་འགྲོ་ད་ཨ་འདྲ་ལ། རང་ཚོ་ཨེ་འདྲ་ལ་མོ་ཊར་མོ་ཊར་བ་ལ་སུ་ལ་འབྲེལ་བ་བྱེད་ནས་ར་ཡ་ང་ཚོ་ལ་མོ་ཊར་བཏང་མཁན་ཌ་རའི་ཝར་ཀུན་དགའ་གོ་ལ་འདུག་ད་ཡ་ཨེ་འདྲ་ལ་འགྲོ་ར། ལ་མེད་འདུག་ཨོ་ཡ་ཨེ་འདྲ་འགྲོ་ཞིག་རེད་ཞིག་ར། ན་འདི་འདི་ལ་ཡེ་ར་མི་བཟང་པོ་བྱེད་ན་ཚོ་མི་ལྟ་དེ་ཞིག་ར་ངོ་ཆེ་ར། ཨ་ལེ་འོ་ངས་ག་ཅི་ཅེ་ནལ་ངོ་ཤེས་ཀྱི་ཡོད་ཁྱོད། ཅེ་ནལ་ངོ་ཤེས་མ་རྗེས་ལ་རང་ས་ཨིན་ཊྲོ་ཌིའུ་སི་བྱེད་ཤི་ནི་རང་ཧ་གོ་ས་ཊེ་ནི་བྷེ་ཛ། ཨོ་འདི། ཁྱོད་འདི་ངས་ལ་ངས་ག་ཅི་མཐོང་མྱོང་མེད། མཐོང་གི་ར་མི་འདུག་ཡ་ཕོ་མོ་ཉིན་ཨོ་ཡ་ད་ཉང་ཞིག་ད་ཉང་ཞིག་སི་ཊར་ཊིང་ལ་དེ་དེ་མ་ཨ་ཕོ་འདི་ཕོ་མོ་འདི་ཉིན་གཅིག་ག་འདྲ་ལས་ར་སོང་ད་དེ། ངས་མ་ད་ག་ར་སི་ལ་འཇོག་གི་རེད། ཨ་ནི་རང་ཧའིཊ་རིང་པོ་ཞུ་འདུག་གཅིག་ལྟ་ཡིན་པ་རང་ག་ཅིག་ཡོད་འདུག་ཨ་ཕ་རུ་སྦག་སྦག་ཡོད་ས་ཡིན་སྦག་སྦག་འདི་ལ་ཡོད་ང་ཚོ་འདི་མཐོང་མ་སོང་མ་ཤེས་གི་རེད། ད་སི་ཊར་ཊིང་ལ་ད་རང་སོང་འཇོག་གི་རེད། ཨ་ནི་འདི་ནས་མཐོང་མ་སོང་སྡོམ་པ་རང་སྦག་སྦག་ནས་བཏང་གི་རེད། རྗེས་ལ་ཡང་གི་ཡུ་ཊུབ་ལྟ་ར་ཅི་ནི་ཤོག་ར་སི་ཧའིཊ་བི་ཡག་པོ་འདུག་ཨ་ནི་ཤུ་བཏང་གི་འདུག་ཨ་ནི་ལྡེ་ར་ལྡུན་ལ་བཏང་ས་རེད་ལ། ལྡེ་ར་ལྡུན་རྒྱལ་མ་སུ་རི་འགྲོ་ས་རེད། མ་སུ་རི་ད་ཇ་བཏུང་ག་འགྲོ། ཨོ་དེ་ཚ་ཕོ་མོ་དེ་ཚོ་ད་ང་སི་ཊར་ཊིང་ཕར་སི་ཊའིམ་98་ལ་ང་བེ་ལ་ཀོ་པི་འགྲོ་འདུག་ང་བེ་ལ་ཀོ་པི་ས་ཆ་ཡིན་ངས་འགྲོ་འདུག་ཧའིཊ་ཊོལ་ཊོལ་ཕོ་མོ་དེ་ཚོ་ར་ཀླེ་མ་རོན་ཕོ་ས་ཐོར་ཨ་པ་ཏེ་ལ་ཁྲིད་འགྲོ་གི་འདུག་མ་ག་ལ་དེ་རྙིང་མ་རྙིང་མ་རེད་འདུག་དེ་སྐད་ཆ། ད་འོ་འདི་ལྟར་རང་ཚོ་ཡ་ཉེ་ག་ཅིག་ཡ་བརྙན་ཐུང་མང་གཟིགས་རོགས་གནང་། ཀོ་མེན་མང་བྱེད་རོགས་གནང་། ཨ་ནི་ཤེར་མང་བྱེད་རོགས་བྱེད། ད་དེ་ཁོ་འགྲོ་ཡོད་ན་དཔེར་ན་ཉེ་ག་ཅིག་ཅེ་ནལ་ངོ་ཤེས་མི་འདུག་ང་ངོ་ཤེས་མི་འདུག་ང་དེ་ལ་མ་མཐོང་ཉིན་ལ་ཡ། ད་འོ་དེ་ཨ་ནི་མང་བཏང་རོགས་གནང་ཡ་མ་ཡ། ཨ་ནི་གཞན་པ་ཁྱེད་ཨེ་འདྲའི་ཁྱེད་ཚོ་བྱུང་འགྲོ་འགྲོ་དང་འཇོག་ཚོ་འགྲོ་ནི་ཁྱོད་ར་བྱུང་འགྲོ་ནི་ཤེར་བྱེད་འགྲོ་ནི་ཡ། མགྱོགས་པོ་མགྱོགས་པོ་ཆུང་ཆུང་ཅིག་ཡིན་སོང་ད་ནི་ཨ་ནི་ག་འདྲ་ལབ་རེད། ཁོ་འདི་ཚོ་འདི་རེད། ཨ་ནི་ངས་ཨ་ནི་ལབ་རེད། ཨ་ནི་ཁོ་ལམ་སང་འདི་རེད་ལབ་རེད། ཁོ་ལབ། ཨ་ཡ་ད་ཁོ་ཀ་སི་ཊ་མར་ད་ཁྱོད་ཡོད་ཚོང་རྒྱག་ག་ཅིག་ཊེག་ཊིག་སི་པུ་ར་འདི་ལ་ཤེས་ཡ་མ་ད་མི་ལྟ་ཉན་ཚང་མ་ཨ་འདི་སུ་ལབ་རེད་ད་འདི། ཨ་ནི་སུ་ལབ་རེད་ཕུ་ལ། མ་རེད། བོད་པ་ཧ་ན་བོ་ད་བོད་པ་ཕུ་མཉམ་པོ་འཆམ་པོ་ཡོད་ན་ར་བོད་པ་བོད་པ་ཕུ་མཉམ་པོ་རྩེ་ཤོར་ཉིན་ཡོད། ཨ་ཤེས་ད་ངས་ཤོར་གི་རེད། ཁོང་ཚོ་ངས་ཁོམ་པ་པུ་ར་ཁོ་པ་ནང་ལ་ཧ་གོ་རེད། ཁོ་རེད་ད་ཁ་སང་འདི་རེད་ད་ཁོང་ཚོ་ལུང་ལ་ཨ་འོ་ང་ལ་དགོངས་ད་ལོ་ང་དེ་འདི་ཅི་རེད་སྙམ་ལ་ངའི་གྲོགས་པོ་མང་ཆེ་པུ་ར་ཕྱི་གི་འགྲོ་ས་རེད། ཨ་ལེ། ངའི་གི་ཆམ་པོ་དེ་ཚོ་ཡོད་ཨ་ཚོ་ཆུང་ཆུང་ནས་ཡོད་ད་ང་ད་ཆུང་ཆུང་ཡོད་ད་ཆུང་ཆུང་ལབ་དགོས་རེད། ང་ལ་ལོ་4་5་ལོ་7་ཡོད་ཆེན་པ་རྒན་པ་རེ་ཡོད་རེད་ད་ང་དེ་འདི་ལ་ཚང་མ་ཁྱོད་རོགས་པ་མང་པོ་ཕྱི་རྒྱལ་ལས་ན་ནི་ཁྱོད་རོགས་ཁྱོད་ཕྱི་རྒྱལ་ཐེངས་འོ་རུ་ལས་མིན་པས། ན་ལས་མིན་ད་ཁོང་ཚོ་ཁོ་རང་ཚོ་བི་ཟི་རེད་ལ། ཚང་མ་བུ་ལབ་ཆ་རེད་རེད། ཀར་པེན་ཊར་ཇ་ཊ་པེ་ཏང་ཇ་ཨ་ནི་ཊའིལ་གི་ག་རི་གི་ཨ་ནི་ཕ་གི་ཌི་མཱནཌ་ག་རི་ལ་ར་ཨ་ནི་ཨི་ལེག་ཊི་ཤན་ག་ཅི་ལས་ཀ་པུ་ར་ཚང་མ་ལས་གི་རེད་ད་ཡ། འོ་དེ་ལས་གི་མ་རེད་ད་མེན་འདི། ཨ་ལེ་ལྟ་བུ་རང་ཚོ་ཁོ་རོགས་པ་དང་འཛུ་སི་དེ་ངས་ན་ར་ད་ཁོ་ཡི་ཕྱི་གི་ཐེངས་མགྱོགས་པོ་ཁྱོད་སྦྱང་ཚར་ར། ད་ཕྱི་གི་མ་འགྲོ་ལ་ད་རྒྱ་གར་ལ་དེ་རྒྱ་གར་རང་སྐྱིད་ཤོས་རེད་འགྲོ་ཕ་གི་འགྲོ་ན་ཁ་ཤོར་ད། ང་ཁྱོད་ཅིག་ཕ་གི་ལ་ཇ་ཀེཊ་བཙོང་ཡ་བསམ་ཚར་ཡིན། ཨ་ཙི་འདི་སུ་འཇོག་གི་ཡིན་ན་འདི་སུ་མོ་སེ་འདི་ད་སོ་སོ་ག་རེ་ཡིན་ན་ང་ཚོ་བོད་པ་ལ་ལྟ་ད་དེ་བོད་པ་ཀོ་ལེཇ་ནས་དཔེ་མང་པོ་ཡོད་དེ་ལ་ཁོ་རང་ཚོ་སྦྱིན་བདག་རེད། ཁོ་རང་ཚོ་བ་ལ་ལས་ཀ་བྱེད་མི་རོགས་པ་རེད། ཕྱི་རྒྱལ་འགྲོ་ན་ན་དགའ་གི་མ་རེད་ད། སོ་སོ་རང་འགྲོ་ཡོད་རེད་ད། སོ་སོ་རང་བྱེད་ཡོད་ལྕགས་མོ་དང་། སོ་སོ་རང་བྱེད་ཡོད་དེ་ལ་ད་ག་རེ་ཡིན་ན་ར་སོ་སོ་སྦྱིན་བདག་རེད་ད། དེ་ག་དེ་ན་སྦྱིན་བདག་མ་རེད་ད་གཡོག་པོ་རེད། ཡ། ད་ནི་མཐའ་མ་དེ་ལ་ཉེ་བ་ཅིག་བི་ཌིའོ་ག་ཅིག་ཨེན་ཚང་མ་ལ་བོད་རྒྱལ་ལོ་ལ་འོ་ལ་ཧོ་ཡ། ཨ་ནི་བོད་རྒྱལ་ལོ་ད་ཚང་མ་ལ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དུ་ལའི་མེ་ཕ་ཏན་ཅིག་ཨ་ནི་ཨེ་བི་རི་བོ་ཌི་ཐ་རི་ཀིའུ་ཆོ་སོ་ཕོ་མོ་རྣམས་དུ་ཏེ་ནི་ལོག་འདུག་ཨ་ནི་ཨ་ནི་དཔེ་སྙིང་རྗེ་འདུག་ཡག་པོ་འདུག་ཨ་ནི་ཁོ་སོང་ལ་དཔེ་འདུག་ད་ཀ་སི་ཊ་མར་ར་ཏེ་ནང་ནང་གོ་གང་ལ་ཀ་སི་ཊ་མར་ལུས་ཡོད་ད་ཅིག་अरे भैया वो तो बहुत खतरनाक है लग रहा है खा क्या वाला तेरे बस का नहीं निकल ले तू ཤེས་ན་ངས་བསམ་ཨ་ཀ་ཤེས་ན་དེ་ཡི་ཇི་རེད་བསམ་སོང་། དེ་ནི་ཁྱད་མི་འདུག་མ་ཤེས་པར། ཨ་ནི་ཤེས་པ་ག་ལ་ན་ཀོ་སི་ཊན་གཅིག་ལ་ས་ལ་ས་ལ་ས་འདི་ང་ལ་གཅིག་ལ་ས་འདུག་ཚོ་ལ་ས་གཅིག་ལ་ས། ཆུང་ནང་འདི་ཤེས་ཡོད་ལས་ཁྱོད། ག་རེ། ལ་ས་ལ་ད་ཁོང་ཚོ་ལའིཀ་ཤེར་སབ་སི་ཀ་རའིབ། འོ་འདི་རེད་ད་ལའིཀ་ཤེར་སབ་སི་ཀ་རའིབ་བྱེད། ཨ་ནི་བུ་མོ་ཡག་པོ་དཔེ་འདུག་ཨ་ནི་བྱམས་པོ་འདུག་ང་རང་ནི་བྱམས་པོ་ཆགས་སོང་། འདི་པོ་ལི་སི་ཡག་པོ་འདུག་ཨ་ནི་འོ་འདི་ནི་རེད་ཤག་ཨ་ནི་ཚང་མ་འདི་སྐད་ཆ་བཤད་སྟངས་ཡག་པོ་འདུག་ཨ་ནི་ཁྱོད་པྲའུ་ཌི་པྲའུ་ཌི་འདུག་མི་འདུག་ཨ་ནི་ཡག་པོ་འདུག་རྣམ་འགྱུར་ཡག་པོ་འདུག་ང་ལ་འདི་ནམ་པ་ག་དུས་ན་ཁྱི་འདུག་རེད། ཡ་ཡ་ད་རིང་ཉིན་དུ་འདི་ག་སྲ་ཡིན། ཨ་ནི་ཐུགས་རྗེ་གནང་ཚང་མ་ལ་ཕེབས་དགོས་ལོ། བོད་རྒྱལ་ལོ། གཙོ་བོ་ཆེ་བའི་རེ་བ་ཡོད། ལགས་སོ། ཨ་ནི་མཇུག་མ་ལ་གར་ཨ་ནི་བོད་པ་ཚོ་ཁོ་རང་ཚོ་འཆམ་པོ་བསྡད། ཕར་ཚུར་འཁྲུག་པ་མ་རྒྱབ། ལགས་སོ། འཆམ་པོ་བསྡད། ཡུ་ནའིཊ་བསྡད་དགོས་རེད། དེ་ཚོ་ཡུ་ནའིཊ་བསྡད་ཀྱི་མི་རེད། རྡོག་རྩ་གཅིག་སྒྲིལ་བསྡད་ར་འོ་ར། ཨ་ནི་ཕར་ཚུར་པོ་ལི་ཊི་ཀལ་ནས་མ་བྱེད། ག་རེ་ཡིན་ན་སོ་སོ་ལ་འཆམ་པོ་བྱེད། ཆུང་ཆུང་དང་ཨ་ནི་ཕར་ཚུར་རེ་སི་པེག་སྤྲད། འོ་དེ་ནི་རེད་ཤག་ཆུང་བ་ལ་བྱམས་སྐྱོང་དང་རྒན་པ་ལ་བརྩི་བཀུར་བྱེད་ལ། ཨ་ནི་སློབ་སྦྱོང་ཡག་པོ་བྱེད། ཨ་ནི་སོ་སོ་ག་རེ་ཡིན་ན་བི་ཛི་ནེ་སི་ལ་ག་རེ་ཡིན་ན་སི་ཊར་ཊིང་ལ་ད་ག་ལ་བ་ད་སི་ཊར་ཊིང་ལ་བ་ལ་ཡིན་ན་ར་ཨིན་ཇི་མིན་ཇི་ཐོག་ཁ་ལ་མ་བཏང་། སི་ཊར་ཊིང་नीचे से ऊपर देखो ལ་ཡི་ཇོ་ཇ་ག་ལ་ཅིག་ཡོད། ཨིན་ཇི་མིན་ཇི་ད་ང་ཁོ་རོ་པི་ཆ་ར་ཨ་ནི་མ་བསམ་མ་ཤ། སི་ཊར་ཊིང་ནི་དཀའ་ལས་བྱ་བར་བོད་པ་ཚོ་མང་ཆེ་ད་ཨ་ཕ་གི་ཨ་ཕ་ཚོ་འདི་ལ་ག་འདྲས་དཀའ་ལས་བྱ་རེད། ད་ཁྲེ་ལ་ཁྱིམ་གྱི་རེད། ཅ་ལག་ཤ་ ད་འོ་འདི་ཙི་ན་ད་ཨ་འདྲ་པེ་ཀིའུ་ར་ ཨ་འདྲ་པེ་ཀིའུ་ད་ཁྱེད་ཁོ་མི་འདའ་ཆེ་མི་འདའ་བསམ་ན་སྦྱིན་བདག་ད་ཁོ་རང་ཚོ་ད་རྐུབ་བཀྱག་ལ་འདི་རེད། ལས་ཀ་བྱེད་མི་པུ་ར་ལས་ཀ་བྱེད་ཡི་རེད། ཁོ་རང་ཚོ་ཨ་འདྲ་ད་ལེ་ཊེ་སི་ཊི་ཝར་ཞན་རེད་འདུག་ད་ཚོང་ག་དུས་དུས་རོ་ཨ་ནི་མ་དུས་ཨ་འདྲ་མོ་ར། ཡ་ད་འདི་ལ་སི་ར་ཤ་བ་ར་ཡི་ལ་མི་མང་ཁྲོད་དུ་ར་ཨེ་ཌི་ཊི་ང་འོ་མོ་རེད་ཤེས་ང་ཨེ་འདི་རོ་མི་གི་མོ་རོ་ ཁྱོད་ང་ནམ་དུ་སྐད་ཆ་བཤད་ན་ད་ང་ཤེས་དགོས་ན་ར་སྐད་བཤད་འདི་ལ། འོ་ལེ་ད་ཁོ་ལ་ར་དེ་ལ་བྷི་རེག་མ་ག་ན་ར་ད་ཁོ་ད་སྐད་ཆ་མང་ཁྲོད་བཟོས་ཅེ་མ་རེད་ཡ་ཡ། འོན་ཏེ་ད་ང་ཚོ་ད་རིང་འདི་ག་སི་རང་མཚམས་བཞག་འོ་ར། ཨ་ནི་ཁྱེད་ཚོ་རང་ཚོ་སྤྲོ་བོ་བྱུང་ན་ར་ད་ལ་ཨ་ནི་སྒོར་འདི་བྱུང་ད་དེ་ང་ཚོ་ཨ་ཇི་སེཊ་ལིསི་ཊི་དེ་སེཊ། ག་ནེ་ཤ་ཇུས་སེན་ཊར། ཇུས་ད་ཆ་ཡག་པོ་ཨོ་ཡ་ཨ་ནི་འདི་ག་སི་རང་ཡིན། བཱའི་བཱའི། བོད་རྒྱལ་ལོ། མཇུག་མ་བརྙན་ཐུང་ནང་མཇལ་ཆོག इसको देखो, कितना साल से काम कर रहा है? 5 साल से। 5 साल से। और हमारा भाषा में क्या आता है तुमको? རྙིང་མ། རྙིང་པ और མི་འདུག་མི་འདུག और? और तो नहीं जानता हूँ। दे, सिर्फ 2साल में ये दो शब्द सीखा और वो पूरा हमारा भाषा बोलता है। शॉप नंबर29। इतना सामान बच गया, इस साल धंधा नहीं हुआ क्या? थोड़ा बहुत हुआ है। थोड़ा बहुत, अच्छा। बाय बोलो, चलो। बाय। བཀྲ་ཤིས་བདེ་ལེགས་बोलो। བཀྲ་ཤིས་བདེ་ལེགས།